ད་ནོར་བུའི་བཤད་པ་དེ་བརྒྱབ་ཡོང་དུས་ཙམ་པ་ནོར་བུ་དགོས་འདོད་ཀུན་འབྱུང་འདི་རྦད་དེ་རང་གི་བསམ་པའི་དོན་མཐའ་དག་ཅི་བསམ་ཡིད་བཞིན་དུ་འགྲུབ་ཀྱི་རེད་བྱས་བྱས་ཀླུས་གསུངས་དུས། ཨ་ནི་རྔོན་པས་ནོར་བུའི་ནོར་ཉམས་ཆོད་ཡག་ཆེད་དུ་བྲམ་ཟེ་བློ་གྲོས་རབ་གསལ་རྩ་ལ་ཡ་ཕར་བཅར་བྱས་བྲམ་ཟེ་ལ་ཡ་ནོར་བུ་དགོས་འདོད་ཀུན་འབྱུང་འདི་ནོར་ཉམས་གཅོད་རོགས་གྱིས། ཨ་ནི་ཀླུས་གསུང་ཡག་ལ་ཡ་ནོར་བུ་འདི་ཅི་བསམ་ཡིད་བཞིན་འགྲུབ་ཀྱི་རེད་བྱས་ཟེར་གྱི་འདུག་ཟེར་དུས། ཨ་ནི་གཞི་ནས་ཀླུས་འདི་ཕུལ་བཞག་པའི་ནོར་བུ་དགོས་འདོད་ཀུན་འབྱུང་འདི་བྲམ་ཟེ་བློ་གྲོས་རབ་གསལ་གྱིས་ནོར་བུ་འདི་ལ་བཤད་པ་བརྒྱབ་པ་རེད། ལགས་སོ། ནོར་བུ་འདི་ལ་དགོས་འདོད་ཀུན་འབྱུང་ཟེར། དགོས་འདོད་ཀུན་འབྱུང་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། ནོར་བུ་འདི་ལ་ཟུར་དགུ་ཚང་ནས་ཡོད་ཟེར་རེད། ཟུར་གཅིག་ལྷ་ཡི་ནོར་བུ། ཟུར་གཉིས་ཀླུ་ཡི་ནོར་བུ། ཟུར་གསུམ་མི་ཡི་ནོར་བུ། ཨ་ནི་ཟུར་བཞི་རྒྱལ་ཆེན་རིགས་བཞི། ཟུར་ལྔ་རྒྱལ་བ་རིགས་ལྔ། ཟུར་དྲུག་ཐུབ་པ་རིགས་དྲུག། ཟུར་བདུན་རྒྱལ་སྲིད་སྣ་བདུན། ཟུར་བརྒྱད་བཀྲ་ཤིས་རྟགས་བརྒྱད། ཟུར་དགུ་དགོས་འདོད་ཀུན་འབྱུང་ཚང་ནས་ཡོད་ཟེར། དགོས་འདོད་ཀུན་འབྱུང་བ་ཟེར་དུས་ཅི་བསམ་ཡིད་བཞིན་འགྲུབ་པའི་གོ་དོན་རེད། ལགས་སོ་ལགས་སོ། དགོས་འདོད་ཀུན་འབྱུང་ཟེར། ལགས་སོ། ནོར་བུ་འདི་ལ་གསོལ་བ་བཏབ་པ་ཡིན་ན་ཅི་བསམ་ཡིད་བཞིན་དུ་འགྲུབ་པའི་གོ་དོན་ལ་དགོས་འདོད་ཀུན་འབྱུང་ཟེར། ལགས་སོ། དགོས་པར་འདོད་པ་མཐའ་དག་ཀུན་འབྱུང་བ། ལགས་སོ། ད་ག་དེ་ནོར་བུ་འདི་ལ་དགོས་འདོད་དཔུང་འཇོམས་ཟེར་རྒྱུ་མཚན་ག་རེ་ཟེར་ན། རྒྱལ་པོ་ཅི་ཞིག་དང་རྒྱལ་སྲས་ཅི་ཞིག་གི་ལག་ཏུ་ནོར་བུ་དགོས་འདོད་ཀུན་འབྱུང་དུ་ཡོད་པ་ཡིན་ན། ཕ་རོལ་པོའི་དགྲ་བོ་མཐའ་དག་དཔུང་ལྷག་མེད་དུ་འཇོམས་འགྲོ་བ་རེད། ལགས་སོ། ནོར་བུའི་གཟི་བྱིན་འདི་ཕ་རོལ་པོའི་དགྲ་བོ་ཡིན་ནའི་ལས་ནི་དཔུང་འཇོམས་ཐུབ་ཀྱི་རེད། ང་ཚོ་འདི་ཡོད་པ། རྒྱལ་སྲིད་སྣ་བདུན་ནང་ལ་ནོར་བུ་རིན་པོ་ཆེ་ཡོད་པ། ལགས་སོ། འོ་དེ་ཡི་ནོར་བུའི་ཁྱད་ཆོས་དེ་དང་ཁྱད་ཆོས་གཅིག་པ་ཡིན། བྱས་ཙང་ཁོ་ལ་དགོས་འདོད་དཔུང་འཇོམས་ཟེར་རྒྱུ་མཚན་དེ་རེད། དགོས་འདོད་ཀུན་འབྱུང་ཟེར་དེ་རེད། ད་དགོས་འདོད་ཀུན་འབྱུང་དེ་ཨ་ནི། འདི་ག་རེ་ཟ། འགྲེལ་བཤད་བརྒྱབ་ཡོང་དུས་འོ་ནོར་བུ་འདི་ལ་ཟུར་དགུ་ཚང་ནས་ཡོད། ཟུར་དགུ་དགོས་འདོད་ཀུན་འབྱུང་ཚང་ནས་ཡོད་ཟེར། དགུ་དེ་གྲངས་ཀ་དགུ་ཏག་ཏག་མ་ཡིན་པ་ཡོད་ཚད་ཀྱི་གོ་དོན་རེད། ང་ཚོས་ཟུར་དགུ་ཟེར་ཡ་དགུ་ཟེར་ཡ་དེ་ང་ཚོ་གྲངས་ཀ་དགུ་གཅིག་པོ་མ་ཡིན་པ་ཡོད་ཚད་ལ་དགུ་ཟེར་གྱི་རེད་པ། ལགས་སོ། དཔེ་ཆ་བཞག་ན་སྐྱེ་བོ་ཡོད་དགུ་ཟེར་དུས་གྲངས་ཀ་དགུ་མ་རེད་པ། ཡོད་ཚད་རེད་པ། ཨ་ནི་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་ཀྱི་རེད། བྱས་ཙང་དགོས་འདོད་ཀུན་འབྱུང་། འོ་ཐ་སྙད་ཀྱི་འགྲེལ་བཤད་རྒྱག་སྟངས་འདི་རེད། ད་ཁྱེའུ་པདྨ་འོད་འབར་གྱི་རྣམ་ཐར་ནང་ལོགས་ལ་ཡ་ད་ནོར་བུ་འདི་ཡང་ནོར་བུ་འདི་དང་འབྲེལ་བྱས་ཡོད་རེད། ད་གིན་ངས་ཞུས་བྱུང་ང་། ཨ་ཅེ་ལྷ་མོའི་ཟློས་གར་ནོར་བཟང་ནང་ལའི་ནོར་བུ་འདི་དང་འབྲེལ་བྱས་ཡོད་རེད། དྲི་མེད་ཀུན་ལྡན་ནང་ལའི་ནོར་བུ་འདི་དང་འབྲེལ་བྱས་ཡོད་རེད། པདྨ་འོད་འབར་གྱི་འཁྲབ་གཞུང་ནང་ལོགས་ནོར་བུ་འདི་དང་འབྲེལ་བྱས་ཡོད་རེད། ལགས་སོ། པདྨ་འོད་འབར་གྱི་འཁྲབ་གཞུང་ནང་ལོགས་ལ་ཁྱེའུ་པདྨ་འོད་འབར་འདི་ཀླུ་ཡུལ་ལ་ཡང་ནོར་བུ་དགོས་འདོད་ཀུན་འབྱུང་ལེན་ག་བཏང་རྗེས་ཀླུས་ནོར་བུ་འདི་འགྲོ་དོན་གསུང་གི་རེད། ལགས་སོ། ཀླུའི་རྒྱལ་པོ་དུང་སྐྱོང་དཀར་མོ་འདིས་ཁྱེའུ་པདྨ་འོད་འབར་ལ་ནོར་བུ་འདི་སྤྲད་ཡོང་དུས། ནོར་བུའི་འགྲོ་དོན་དང་པོ་རྒྱ་གར་ཤར་དུ་ཡོད། རྒྱ་གར་རྒྱལ་པོའི་ཆབ་སྲིད་ལྡན་པར་ཤོག། ལགས་སོ། ནོར་བུ་འདི་རྒྱ་གར་ལ་དང་པོ་འགྲོ་གི་རེད། འགྲོ་དོན་གཉིས་པ་རྒྱ་ནག་ཡུལ་དུ་ཡོད། རྒྱ་ནག་རྒྱལ་པོའི་ཆབ་སྲིད་ལྡན་པར་ཤོག། ལགས་སོ། འགྲོ་དོན་གསུམ་པ་ཁ་བ་ཅན་དུ་ཡོད། ཁ་བ་ཅན་གྱི་ཆབ་འབངས་དར་ཞིང་རྒྱས། ད་བོད་ཁ་བ་ཅན་ལ་ཡང་ནོར་བུའི་འགྲོ་དོན་གསུམ་པ་དེ་ཡོད། ལགས་སོ། མ་འོངས་ཤཱཀྱའི་རྒྱལ་པོའི་གཟུངས་སུ་བཞུགས། གཟུངས་སུ་བཞུགས། ད་འོ་ཐ་སྙད་འདི་རེད། ང་ཚོས་དུས་རྒྱུན། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེའི་གཟུངས་གཞུག་ལ་ཡང་ནོར་བུ་དགོས་འདོད་ཀུན་འབྱུང་ཡོད་རེད་ཟེར་ཚིག་འདི། ད་ཁྱེའུ་པདྨ་འོད་འབར་རྣམ་ཐར་ནང་ལ་མ་འོངས་ཤཱཀྱའི་རྒྱལ་པོའི་གཟུངས་སུ་བཞུགས་ཟེར་ཡོད་རེད། ལགས་སོ། འོ་ད་ཚིག་འདི་རེད། ལགས་སོ། ཚིག་འདི་ལ་བརྟེན་ནས་ནོར་བུ་དགོས་འདོད་ཀུན་འབྱུང་དེ་ཇོ་བོ་ཡིད་བཞིན་ནོར་བུ་གི་ཐུགས་ཀ་ལ་བཞུགས་ཡོད་རེད། ལགས་སོ། ད་དུང་ཐ་སྙད་དེ་ལྷ་ས་རང་ལ་ཐ་སྙད་ག་འདྲས་བརྗོད་རེད་ཟེར་ན། ཀླུའི་གི་སྨོན་ལམ་རྒྱབ་ནས་ཀླུ་ཟེར་མཁན་དེ་ད་ང་རང་ཚོ་ཡིན་ན་སེར་སྣ་ཚ་པོ་ཡོད་རེད་ཟེར། ལགས་སོ། ཕར་ནོར་བུ་དེ་སྤྲད་རྗེས་མ་འོངས་པར་རང་ཅག་ཀླུ་ཡུལ་ལ་ཡོང་ཡག་གི་སྨོན་ལམ་རྒྱབ་ཀྱི་རེད་ཟེར་ཀླུས། དེ་ཀླུས་ག་རེ་བྱེད་དགོས་སམ། མ་འོངས་པ་བསྟན་པ་ཉག་ཕྲ་བ་དང་ལྷག་པར་དུ་དེ་འདྲའི་སྐབས་ད་དེ་ཆོས་ལུགས་རིག་གནས་ཀྱི་བཤད་སྲོལ་རེད་པ། བསྟན་པ་ཉག་ཕྲ་བ་དང་དེ་འདྲས་ཀྱི་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ནོར་བུ་དེ་རང་ཅག་ཀླུ་ཡུལ་ལ་གདན་འདྲེན་ཞུ་གི་རེད། ལགས་སོ། ཀླུས་ད་ལྟ་དེ་སྒུག་བསྡད་ཡོད་རེད། ད་ཀླུས་སྒུག་བསྡད་པ་ག་རེ་རེད་ཟེར་ན། ལྷ་ས་ལ་ཡང་ག་རེ་ཟེར་མཁན་ཐ་སྙད་ཅིག་ཀླུ་སྦུག་ཟེར་མཁན་ཐ་སྙད་ཅིག་རེད། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ས་བ་བཏགས་སྦ་ཞབས་ཀྱུ་སྦུ་ག་སྦུག། ཀླུ་སྦུག་ཟེར། ད་དེ་ལ་ཀླུ་སྦུག་མི་ཟེར་ཀླུ་སྒུག་ཟེར་བ་ཡིན། ཀླུ་སྒུག་བཞིན་པ། ཀླུས་སྒུག་བཞིན་པ། མཐའ་མ་ཀླུ་ཡུལ་འདི་རུ་བྱོན་པ་ཤོག་ཟེར། ལགས་སོ། ཐ་སྙད་འདི་ཡོད་རེད། ལགས་སོ། བྱས་ཙང་ང་ཚོས་ག་རེ་ཡོད་རེད་པས་ཟེར་ན། ཇོ་བོ་ཡིད་བཞིན་ནོར་བུའི་ཐུགས་ཀ་ལ་ཡང་ནོར་བུ་དགོས་འདོད་ཀུན་འབྱུང་འདི་ཡོད་རེད། མ་འོངས་པ་བསྟན་པ་ཉག་ཕྲ་བའི་སྐབས་དང་ལྷག་པར་དུ་ལྔ་བརྒྱའི་ཐ་མ་སླེབས་ཡོང་དུས་ཀླུས་ནོར་བུ་དེ་གདན་འདྲེན་ཞུ་གི་རེད། དེ་ཞུ་བའི་སྐབས་ལ་ཡང་ཨ་ནི་ག་རེ་ཟེར་ན་ཇོ་བོ་རིན་པོ་ཆེ་ཀླུ་ཡུལ་ལ་ཕེབས་འགྲོ་གི་རེད། འདི་བཤད་སྲོལ་དེ་ཡོད་རེད། ལགས་སོ། དེ་བཤད་སྲོལ་དེ་ཡོད་ཙང་ད་ལྟ་ང་ཚོ་གཙུག་ལག་ཁང་གི་ཇོ་བོ་ཡིད་བཞིན་ནོར་བུའི་གི་ཁ་གཏད་དེ་ཡ་དེ་ཅི་ཡོད་རེད། གུ་རུ་རིན་པོ་ཆེ་ཐེངས་མ་འདུག་སེ་སྦྱར་བསྡད་ཡོད། གུ་རུ་ཐེངས་སྦྱར་མ་ཟེར། ཇོ་བོ་ཤཱཀྱ་མུ་ནེ་ཞལ་ནུབ་ལ་ཡ་གཟིགས་བཞུགས་ཡོད་ན་དེ་ནས་མར་ག་རེ་ཟེར་གུ་རུ་རིན་པོ་ཆེ་འདུག་སེ་ཐེངས་མ་འདུག་སེ། གུ་རུ་ཕྱག་ཐབས་དེ་འདྲས་བྱས་པ་ཞེ་དྲག་ཡོད་མ་རེད། གུ་རུ་སྣང་སྲིད་ཟིལ་གནོན་ཡིན་ན་རེད། དེ་ཚོ་མང་ཆེ་ག་རེ་ཟེར་ན། ཕྱག་ན་རྡོ་རྗེ་ཉར་བ་དང་དེ་འདྲས་རེད་པ། གུ་རུ་རིན་པོ་ཆེ་ཐལ་མོ་འདུག་སེ་སྦྱར་བསྡད་འགྱོ་ཅིག། ད་འདི་ག་རེ་རེད་པས་ཟེར་ན་པ། རྒྱལ་དབང་ལྔ་པ་ཆེན་པོའི་སྐབས་ལ་ཡ། མ་འོངས་པ་ཇོ་བོ་ཤཱཀྱ་མུ་ནེ་འདི་ཀླུ་ཡུལ་ལ་གདན་འདྲེན་གྱི་རེད། བྱས་ཙང་། མུ་མཐུད་ནས་ལྷ་ལྡན་དག་པའི་ཞིང་དང་། བོད་པ་རྣམས་གཙོ་བོ་བོད་པ་རྣམས་དང་ལྷག་པར་དུ་རྒྱལ་སྤྱི་རྒྱལ་ནང་ཡིན་ནའི་རེད། གང་ལྟར་དད་པ་ཡོད་མཁན་གྱི་རྣམ་པ་ཚོའི་བསོད་ནམས་ཀྱི་ཞིང་མཆོག། འོ། དང་བ་འདྲེན་པའི་ཆེད་དུ་མུ་མཐུད་ནས་མུ་མཐུད་བསྐལ་པ་ཇི་སྲིད་ཀྱི་བར་དུ་ལྷ་ལྡན་དག་པའི་ཞིང་གི་ལྷ་སར་བཞུགས་རོགས་གྱིས་ཅེས་གསོལ་བ་བཏབ་ཡག་ཆེད་དུ་ཇོ་བོ་རིན་པོ་ཆེ་གི་ཐད་ཀ་དེ་ཡང་གུ་ཐལ་མོ་སྦྱར་བྱས་གསོལ་བ་བཏབ་པའི་ཚུལ་གཅིག་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ལ་བཞེངས་པ་ཡིན། འོ་དེ་ཡོད། ཚིགས་བཅད་ཤོ་ལོ་ཀ་ཅིག་འདུག་བ་རེད། ད་འདི་ད་ལྟ་འདི་དང་ཆབས་ཅིག་ཏུ་ཇོ་བོ་ཡིད་བཞིན་ནོར་བུའི་ཐུགས་སྨོན་དེ་ཡོད་རེད། སྨོན་ལམ་ཅིག་ཇོ་བོའི་སྨོན་ལམ་ཅིག་འདུག་ག་ཇོ་བོའི་སྨོན་ལམ་དེ་འོ་ཚིགས་བཅད་འདིའི་ནང་ལོགས་ལས་ཇི་སྲིད་ལྷ་ལྡན་དག་པའི་ཞིང་དུ་བཞུགས་རོགས་གནང་བྱས། འོ་སྨོན་ལམ་དེ་ཡོད་རེད། ད་འདི་སྨོན་ལམ་དེ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། མ་འོངས་པ་བསྟན་པ་ཉག་ཕྲ་བའི་སྐབས་ལ་ཇོ་བོ་རིན་པོ་ཆེ་དང་ནོར་བུ་དགོས་འདོད་ཀུན་འབྱུང་ཀླུ་ཡུལ་ལ་གདན་འདྲེན་གྱི་རེད་ཟེར་ཡག་གི་བཤད་སྲོལ་དེ་ཡོད་རེད། དེ་དང་ཁ་གཏད་ཅིག་ད་རུང་ན་ལྕགས་པོ་རི་ལ་ཡང་འདུག་ད་ད་ལྟ་དེ་ཟེར་གོ་ར། ལྕགས་པོ་རི་གི་བྲག་བརྐོས་དེ་ཇོ་བོ་བྲག་ལྷ་མགོན་པོ་ཟེར། ད་ཇོ་བོ་བྲག་ལྷ་མགོན་པོ་དེ་རྒྱལ་པོ་སྲོང་བཙན་སྒམ་པོའི་གི་རིགས་མཐུན་བཙུན་མོ་གསུམ་གྱི་ཡ་གྱལ་མི་ཉག་བཙུན་མོ་རུ་ཡུང་ཟེར། བྲག་ལྷ་བཀྲ་ཤིས་གཞལ་ཡས་ཁང་བརྐོས་བྱས་དེ་བྲག་བརྐོས་དེ་བརྐོས་པ་རེད་པ། ད་དེ་ཟེར་ཡག་ལ་ཡ་ད་ལྷ་སའི་མང་ཚོགས་ཀྱི་བཤད་སྲོལ་ལ་དེ་རྡོ་སྐུ་དེ་ཇོ་བོའི་སྐུ་ཚབ་ཡིན། ཨ་ནི་ག་ཚད་ཀྱི་ཅིག་དུས་ཚོད་རིང་ཕྱིན་པ་དང་བསྟན་པ་ཉག་ཕྲ་རུང་དེའི་རང་བྱོན་དེ་ཇོ་བོའི་སྐུ་ཚབ་བྱས་ཚུར་ཐོན་ཡོང་གི་རེད། ཨ་ནི་ཇོ་བོ་རིན་པོ་ཆེ་སྐུ་ངོ་མ་དེ་ཨ་ནི་ཀླུ་ཡུལ་ལ་གདན་འདྲེན་དེ་དུས་ཙམ་པ་ཨ་ནི་ནོར་བུ་དགོས་འདོད་ཀུན་འབྱུང་ཨ་ནི་ཀླུ་ཡུལ་ལ་གདན་འདྲེན་ཞུ་གི་རེད། བྱས་ཙང་རྣམ་ཐར་གྱི་ཚིག་ནང་ལོགས་ལ། ཀླུ་འབུ་མི་སྲིད་ཀླུ་སྐུ་ཟེར་བ་ཡིན། ཐ་མ་ཀླུ་ཡུལ་འདི་རུ་བྱོན་པར་ཤོག་ཅེས་ཀླུས་སྨོན་ལམ་འདི་བརྒྱབ་ཡོད། བྱས་ཙང་ཇོ་བོ་ཀླུ་ཡུལ་ལ་མ་ཕེབས་ཡག་གི་ཆེད་དུ་དང་ནོར་བུ་དགོས་འདོད་ཀུན་འབྱུང་ཀླུ་ཡུལ་ལ་མ་ཕེབས་ཡག་གི་ཆེད་དུ་ཨ་ནི་ཇོ་བོའི་སྨོན་ལམ་བརྩམས་ཡག་དང་གུ་རུ་ཐལ་སྦྱར་མ་བཞེངས་ཡག་དང་དེ་ཚོའི་གི་དེ་ནས་ལས་གཞི་ཟིན་མེད་རེད། ད་ཁོ་ལ་ཡང་རྒྱབ་ལོགས་ཀྱི་ཅིག་རྒྱབ་ལྗོངས་ཀྱི་རིག་གནས་ལོ་རྒྱུས་ཅིག་དགོས་རེད་པ། ལགས་སོ། བཤད་སྲོལ་དེ་འདི་ཡོད་པ་རེད། བཤད་སྲོལ་དེ་འདི་ཡོད། ད་ཟེར་ཡག་ལ་ད་ལྟ་དངོས་གནས་བྱས་ན་ང་ཚོ་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་གི་ཇོ་བོ་མི་བསྐྱོད་རྡོ་རྗེ། བལ་བཟའ་ཁྲི་བཙུན་གྱིས་བལ་ཡུལ་ལས་གདན་དྲངས་པ་རེད་པ། ལགས་སོ། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་འདི། རྒྱལ་ས་ཁྲང་ཨན་ནས་རྒྱ་བཟའ་ཀོང་ཇོ་གདན་འདྲེན་ཞུས་པ་རེད་པ། ད་ཇོ་བོ་དེ་གཉིས་གཉིས་ཀ་ལོ་ག་རེ་ཟེར་ན། ཆོས་ལུགས་ལོ་རྒྱུས་རིག་གནས་ཀྱི་ཐོག་ནས་བཤད་པ་ཡིན་ན། ག་རེ་ཟེར་ན་སྟོན་པ་ཤཱཀྱ་ཐུབ་པའི་སྣང་བརྙན་གཅིག་པ། དུས་ཚོད་གཅིག་པ། ལགས་སོ། བྱིན་རླབས་ཆེ་ཆུང་གཅིག་པ་རེད། ལགས་སོ། ད་ཡིན་ན་ཡང་མི་རྣམས་ཀྱིས་མཇལ་སྐོར་ཞུས་བྱིན་རླབས་ཞུ་དུས་ཙམ་པ་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་ལ་འཚང་ཁ་ཞེ་པོ་ཅིག་བརྒྱབ་ཡ། ལགས་སོ། ཕ་གིའི་ཇོ་བོ་མི་བསྐྱོད་རྡོ་རྗེ་ལ་དེ་ཙམ་གྱི་འཚང་ཁ་ཡོད་མ་རེད། ལགས་སོ། ད་དེ་མེད་ཡག་གི་རྒྱུ་རྐྱེན་ཅིག་ག་རེ་ཟེར་ན། སྐུ་རྒྱུ་བཟང་ངན་གྱི་ཁྱད་པར་མ་རེད། སྐུ་ཆེ་ཆུང་གི་ཁྱད་པར་མ་རེད། ལགས་སོ། ཇོ་བོ་ཤཱཀྱ་མུ་ནེའི་ཐུགས་ཀ་ལ་ཡང་ནོར་བུ་དགོས་འདོད་ཀུན་འབྱུང་དེ་བཞུགས་ཡོད་ཙང་མི་མང་པོ་ཅིག་གིས་ཅི་བསམ་ཡིད་བཞིན་དུ་འགྲུབ་ཡག་གི་ཐུགས་སྨོན་བཏབ་ཡག་ཆེད་དུ་ཕ་གིར་འཚང་ཁ་རྒྱག་གི་ཡོད་རེད། རེད་རེད། བཤད་སྲོལ་འདི་ཡོད་རེད། ལྷག་པར་དུ་ཡང་ཨ་ནི་ག་རེ་ཟེར་ན། ཇོ་བོ་རིན་པོ་ཆེ་ཕ་གིར་ཡང་ཞབས་སྐོར་ལ་ཕེབས་རྗེས། ཨ་ནི་སོ་སོས་སྨོན་ལམ་བརྒྱབ་པ། དཔེར་ན་ང་ཚོ་ནད་མེད་ཚེ་རིང་ཕ་མའི་གི་དྲིན་ལན་འཇལ་བར་ཤོག་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ཡོང་བར་ཤོག་འཛམ་བུ་གླིང་ཞི་བདེ་ཡོང་བར་ཤོག་སྨོན་ལམ་འདི་འདུག་སེ་བརྒྱབ་པ་དང་སོ་སོའི་དཔྲལ་ཀོག་འདི་དེའི་གཏུགས་པ་ཇོ་བོའི་གི་ཞབས་པད་ཇོ་བོའི་པུས་མོ་ཡོད་རེད་པ། ཞབས་པད་དེ་ལ་དཔྲལ་ཀོག་གཏུགས་པ་དང་ནོར་བུ་དགོས་འདོད་ཀུན་འབྱུང་འདི་ཨ་ནི་ཇོ་བོའི་གི་དེ་ནས་འདུག་པ་སྐོར་ར་འཁོར་ཡོང་གི་རེད། དེ་སྐོར་བ་འཁོར་བ་དང་སོ་སོའི་སྨོན་ལམ་བཏབ་པ་དེ་དཔྲལ་ཀོག་གཏུགས་པ་དུས་གཅིག་ཏུ་འཁེལ་བ་ཡིན་ན། ཨ་ནི་སྨོན་ལམ་འགྲུབ་པ་ལ་ཐེ་ཚོམ་ཡོད་མ་རེད། ད་དེའི་བཤད་སྲོལ་ཅིག་ཡོད། ལྷ་ས་གི་རྒན་མོ་ཁ་ཤས་ཀྱིས་དེ་འདྲ་ཐུག་མྱོང་ཟེར་མཁན་མང་པོ་འདུག་ཨོ་དེ་འདྲའི་བཤད་སྲོལ་ཡོད་རེད། ཨོ་དེ་འདྲའི་བཤད་སྲོལ་ཡོད་རེད། དེ་བཤད་སྲོལ་ཡོད་རེད། ཨོ་དེ་བཤད་སྲོལ་ཡོད་པ་ཡིན་ཙང་ག་རེ་ཟེར་ན། ཨོ་ཇོ་བོ་ཤཱཀྱ་མུ་ནེ་ལ་ཡང་འཚང་ཁ་མང་པོ། ཇོ་བོ་མི་བསྐྱོད་རྡོ་རྗེ་ལ་དེ་ཙམ་གྱི་འཚང་ཁ་མེད་པ། ཨོ་གནད་འགག་ཅིག་ད་དེ་ཐུག་ཡོད། དགོས་འདོད་ཀུན་འབྱུང་དང་འབྲེལ་བ། ཨོ་དགོས་འདོད་ཀུན་འབྱུང་དང་འབྲེལ་བ་ཡོད་པ། ལགས་སོ་ལགས་སོ་ལགས་སོ། དེ་ད་གང་ལྟར་ནོར་བུ་དགོས་འདོད་ཀུན་འབྱུང་ཟེར་ན། དེའི་གི་ཅིག་རིག་གནས་ལོ་རྒྱུས་ཟེར་བ་རེད་པ། དེ་འདྲའི་རིགས་དེ་ད་གང་ལྟར་ལྷ་སའི་ཇོ་བོ་ཙམ་མ་ཟད། ད་ལྟ་ཁ་སང་དུ་བ་ཡང་ངས་འདི་ག་རེ། བསམ་ཡས་ཀྱི་དཀར་ཆག་ཆེན་མོ་ཅིག་ཞུ་དག་བཏང་བ་ཡིན། བསམ་ཡས་དད་པའི་འདི་དཀར་ཆག་ཞུ་དག་བཏང་དུས་དེའི་ནང་ལོགས་ནས་ཡང་སྨར་ཁམས་ཡུལ་ནས་ནོར་བུ་ཀླུས་ཨ་ནི་ནོར་བུ་དགོས་འདོད་ཀུན་འབྱུང་ཕུལ་བ་རེད་ཟེར་ཡ་རེད། ཀླུས་ནོར་བུ་དགོས་འདོད་ཀུན་འབྱུང་ཕུལ་བ་རེད་ཟེར་ཡ་དེ་འདྲའི་ཐ་སྙད་མང་པོ་ཡོང་གི་འདུག་ལགས་སོ། འདི་ཡིན་དུས་ཙམ་པ་གང་ལྟར་ནོར་བུ་འདི་ལ་གསོལ་བ་བཏབ་པ་ཡིན་ན་ཨ་ནི་ཅིག་གི་གསོལ་བ་བཏབ་མཁན་གྱི་གང་ཟག་དེ་གི་དད་པ་དང་རྟེན་འབྲེལ་དང་དེ་འདྲས་འཛོམས་པ་ཡིན་ན། ཏན་ཏན་རང་གི་ཅིག་བསམ་པའི་གི་དོན་འགྲུབ་ཡ་ལ་གྲོགས་མཛད་ཀྱི་ཡོད་པ་དེ་སྔོན་བྱོན་མེས་པོ་ཚོའི་ཉམས་མྱོང་གི་ཐོག་ནས་ད་འགྲེལ་བཤད་རྒྱབ་བཞག་འགྱོ། ལགས་སོ། ཨོ་ད་དེ་འདྲས་རེད་ཤག་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ལགས་སོ་ལགས་སོ་ལགས་སོ།